རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་10 པ་སྨིན་དྲུག་ཟླ་བའི་ཚེས་པ་16 དང་ཕྱི་ལོ་2024 ལོའི་ཟླ་བ་12 པའི་ཚེས་16 རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་ཝ་ཤིང་ཏོན་ཌི་སི་ནང་གི་གཞུང་འབྲེལ་ལས་དོན་ཁག་ལེགས་གྲུབ་དང་བསྟུན་ཧྥི་ལ་ཌེལ་ཧྥི་ཡ་གྲོང་ཁྱེར་དུ་འཚམས་གཟིགས་གནང་བའི་སྐོར་དང་། རྒྱལ་ས་ལྡི་ལིར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་རྒྱལ་སྤྱིའི་སྟེང་འབྲེལ་ལམ་གནང་ཕྱོགས་ཀྱི་ཚོགས་འདུ་འཚོགས་པའི་སྐོར། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མཆོག་གིས་བལ་ཡུལ་དུ་ཆེས་མཐོའི་བཀའ་དྲིན་བསྩལ་བའི་མཛད་སྒོར་སྐུ་ཚབ་དོན་གཅོད་ལྷན་ཞུགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་གཡང་འབུམ་སྨིན་སྒྲུབ་ཞུས་པའི་སྐོར། ཡུ་རོབ་མཐུན་ཚོགས་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་ཐུགས་འཚབ་གནང་བའི་སྐོར། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ནས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཉིན་གྲངས་གསུམ་གྱི་རིང་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་ཕུལ་བའི་འགོ་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རིའི་ཝ་ཤིང་ཏོན་ཌི་སི་ནང་དུ་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་རིམ་ཁག་ལེགས་གྲུབ་དང་བསྟུན། ཕྱི་ཚེས་13 ཉིན་ཨ་རིའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་ཡར་གཞུང་འབྲེལ་འཚམས་གཟིགས་གནང་འདུག་ཅིང་། སྐབས་དེར་ཧྥི་ལ་ཌེལ་ཧྥི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་འགྱུར་མེད་ལགས་ཀྱིས་གཙོས་པའི་ས་གནས་བོད་མི་རྣམས་ཀྱིས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཕྱི་ཉིན་ཕྱི་ཚེས་14 རེས་གཟའ་སྤེན་པའི་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་ཀྱི་གཟའ་མཇུག་བོད་ཡིག་སློབ་གྲྭའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་བོད་ཀྱི་ལོ་རྒྱུས་དང་བོད་མཐོ་སྒང་གི་གལ་གནད་སྐོར་ལ་གསུང་བཤད་གནང་བ་དང་འབྲེལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཕེབས་ཐོན་གནང་འདུག་ས་གནས་སུ་ཕེབས་འབྱོར་སྐབས་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། ཉེ་ལམ་ཕྱི་ཚེས་13 ནས་15 བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རོ་ཡལ་པ་ལ་ཛ་གསོལ་མགྲོན་ཁང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་རྒྱལ་སྤྱིའི་སྟེང་འབྲེལ་ལམ་གནང་ཕྱོགས་ཀྱི་ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཚོགས་འདུ་འདིའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཀྱིས་དབུས་པའི་བོད་མི་མང་སྤྱི་འཐུས་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་ཐབས་ཇུས་དང་འབྲེལ་ལམ་ཚོགས་འདུ་འདིའི་ཐོག་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་སྐུ་ཞབས་ཏ་པིར་ཀའུ་མཆོག་གིས་གསུང་བཤད་དང་། དཔལ་ནཱ་ལེནྡྲའི་མཐོ་སློབ་ཀྱི་ཉེ་བའི་རིགས་བདག་ཟུར་པ་དང་རྒྱ་གར་རིག་གཞུང་ལྷན་ཚོགས་ཀྱི་ཚོགས་གཞོན་ཟུར་པ་ལྕམ་སྐུ་སུ་ནེ་ན་སིང་ལགས་ཀྱིས་བློ་འདོན་བསྟི་གནས་ཁང་དང་ཤེས་ཡོན་བསྟི་གནས་ཁག་ཏུ་བོད་ཀྱི་གནད་དོན་གོང་འཕེལ་གཏོང་ཐབས་སྐོར་ལ་གསུང་བཤད། རྒྱ་གར་གཞུང་ཚབ་ཟུར་པ་དང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་གར་གྱི་གཏན་འཇགས་སྐུ་ཚབ་ཟུར་པ་སྐུ་ཞབས་དི་ལིབ་སིན་ཧ་ལགས་ཀྱིས་རྒྱ་གར་གྱི་ཕྱི་འབྲེལ་སྲིད་བྱུས་ནང་ལ་བོད་ཀྱི་གནད་དོན་གོང་མཐོར་གཏོང་ཐབས་ཐོག་ལ་གསུང་བཤད། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་གི་འགན་འཛིན་གཞོན་པ་བསོད་ནམས་བདེ་ཆེན་ལགས་ཀྱིས་འཚེ་མེད་ཞི་བའི་ཐབས་ལམ་ཐོག་ལ་རྩོད་རྙོག་སེལ་ཐབས་ཐད་ལ་གསུང་བཤད། རྒྱལ་སྤྱིའི་ནང་ལ་འབྲེལ་ལམ་གནང་ཕྱོགས་ཀྱི་འགྲོ་ལུགས་ཐོག་གི་ཁྱད་ལས་སྡེ་ཁག་Protocol International་ཚོགས་པའི་ཁྱད་དོན་པ་སྐུ་ཞབས་མཱག་ཝེར་ཧུལ་ལགས་དང་ལྕམ་སྐུ་མ་རིས་ལཱ་ཤི་མེལ་རྣམ་གཉིས་ནས་རྒྱལ་སྤྱིའི་སྟེང་དབུ་ཁྲིད་ཕན་ཚུན་འབྲེལ་ལམ་དང་རྒྱལ་ཁབ་ཀྱི་དབུ་ཁྲིད་དང་གནད་ཡོད་དཔོན་རིགས་ཕེབས་བསུ་མཇལ་འཕྲད། གཞུང་འབྲེལ་ཚོགས་འདུའི་སྐབས་སུ་བཞུགས་གྲལ་དང་སྐུ་མགྲོན་གྱི་གོ་རིམ་འགྲོ་སྟངས་སོགས་ཀྱི་ཐད་ལ་གསུང་བཤད་དང་དེ་འབྲེལ་དགོངས་ཚུལ་བརྗེ་ལེན་སོགས་གནང་ཡོད་པ་རེད། སྒྲུབ་བརྒྱུད་བསྟན་པའི་མངའ་བདག་འབྲི་གུང་སྐྱབས་མགོན་རྡོ་རྗེ་འཆང་ཆེ་ཚང་རིན་པོ་ཆེ་མཆོག་གིས་ཟླ་བ་གཉིས་དང་ཕྱེད་ཀ་ཙམ་གྱི་རིང་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་དམ་ཆོས་སྤྲུལ་པའི་གླེགས་བམ་རིན་པོ་ཆེ་གི་དབང་ལུང་ཁྲིད་སོགས་ལེགས་པར་གྲུབ་པ་དང་བསྟུན། ཁ་ཉིན་རེས་གཟའ་སྤེན་པའི་ཉིན་ལ་བལ་ཡུལ་དཔལ་འབྲི་གུང་བཀའ་བརྒྱུད་རིན་ཆེན་གླིང་དགོན་པའི་གཙུག་ལག་ཁང་ཆེན་མོར་དད་ལྡན་སེར་སྐྱ་མང་ཚོགས་ཁྲི་ཚོ་བརྒལ་བ་ལ་ཡོངས་སུ་གྲགས་པའི་རྒྱལ་བ་འབྲི་གུང་པའི་འཕོ་བ་ཆེན་མོ་དང་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་བཀའ་དྲིན་བསྩལ་ཡོད་པ་དང་། སྐབས་དེར་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས་གཙོས་པའི་བལ་ཡུལ་མཆོད་འཇོར་དང་རྒྱལ་འཕགས་ཇོ་ལ་ཧེལ་སོགས་ཀྱི་ས་གནས་འགོ་འཛིན་རྣམ་པ། གངས་ཅན་བདེ་རྩའི་འགན་འཛིན་སོགས་ལྷན་ཞུགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུ་ནས་སྤེན་པ་བར་ཉིན་གྲངས་གསུམ་གྱི་རིང་ལ་དཔལ་འབྱོར་ལས་ཁུངས་ཀྱི་རྐང་འགན་འཁུར་འོག་གཡང་འབུམ་སྨིན་སྒྲུབ་ཞུས་ཡོད་པ་རེད། གཡང་འབུམ་གྱི་ཕྱག་བཞེས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོས་པའི་དཔལ་འབྱོར་ལས་ཁུངས་ཀྱི་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས་ཕེབས་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གཡང་སྒྲུབ་འདི་བཞིན་ལོ་ལྟར་སྤྱི་ཟླ་11 12ནང་ལ་སྨིན་སྒྲུབ་ཞུ་སྲོལ་ཡོད་པ་དང་། དེ་ཡང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་གདན་ཞུའི་ཐོག་ནས་ཉིན་གྲངས་གསུམ་གྱི་རིང་ལ་སྨིན་སྒྲུབ་ཞུ་བཞིན་ཡོད་པ་རེད། ལྷག་པར་དུ་གཡང་འབུམ་སྒྲུབ་པའི་དུས་ཡུན་འདིའི་རིང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གིས་དགོས་དངུལ་འདོན་སྤྲོད་རིགས་གནང་གི་མེད་པ་རེད། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དང་འཕྲིན་ལས་རྒྱས་ཐབས་སུ་བཙན་བྱོལ་ནང་དུ་ཐོག་མར་ཕྱི་ལོ་1997ལོར་ཆོས་རིག་ལས་ཁུངས་ཀྱི་བཀའ་དགོངས་ལྟར་གོང་དཀར་གྱི་སྒོ་ནས་གཡང་སྒྲུབ་ཐོག་མར་སྨིན་སྒྲུབ་ཞུས་ཡོད་པ་རེད། སྤྱི་ཟླ་12པའི་ཚེས་10དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་76འཁོར་བའི་ཉིན་མོར། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་གནས་འཁོད་ཡོ་རོབ་མཐུན་ཚོགས་ཀྱི་གཞུང་ཚབ་ཁང་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དེ་བཤིག་དང་། རིག་གཞུང་དང་ཆབ་སྲིད་ཀྱི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་པར་ཐུགས་འཚབ་བསྟན་གནང་འདུག། ཡུ་རོབ་མཐུན་ཚོགས་ནས་སྤེལ་བའི་བསྒྲགས་གཏམ་འདིའི་ནང་། རྒྱ་ནག་གཞུང་གིས་གཞིས་བཞུགས་བོད་མི་ཡི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་དང་ཆོས་དད་རང་དབང་ལ་དམ་དྲག། དེ་བཞིན་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུའི་ངན་བྱུས་དང་། བོད་མི་རིགས་ཀྱི་ངོ་བོ་དང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་དེ་དག་ཐེར་འདོན་གནང་འདུག། གཞན་ཡང་བསྒྲགས་གཏམ་འདིའི་ནང་ལ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་བཙན་གནོན་གྱིས། ཉེ་ཆར་བོད་ནང་མཚན་སྙན་ལྡན་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་གླིང་བཙན་དབང་གིས་སྒོ་བརྒྱབ་པ་དེ་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ཤིག་ཡིན་པ་གསལ་སྟོན་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བྱས་པའི་བོད་མིའི་ཆབ་སྲིད་བཙོན་པ་བྱ་བྲལ་རིན་པོ་ཆེ་མཆོག་དང་ཨ་ཉག་སེང་གྲགས་ལགས། སྒོ་ཤེས་རབ་རྒྱ་མཚོ་ལགས། མགོ་ལོག་དཔལ་ལྡན་ལགས། སེམས་སྐྱིད་སྒྲོལ་མ་ལགས། བཀྲ་ཤིས་རྡོ་རྗེ་ལགས་བཅས་ལ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་དགོས་པའི་ནན་བརྗོད་གནང་འདུག། ཕྱོགས་མཚུངས་ཡུ་རོབ་མཐུན་ཚོགས་ནས་རིག་གཞུང་སྲུང་སྐྱོབ་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་བཅས་ཀྱི་གལ་གནད་སྐོར་དང་འབྲེལ། རྒྱ་ནག་གཞུང་ངོས་ནས་བོད་མིའི་གཞི་རྩའི་ཐོབ་ཐང་ལ་བརྩི་སྲུང་དགོས་པའི་ནན་སྐུལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་11ནས་13བར་ཉིན་གྲངས་གསུམ་གྱི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཟབ་སྦྱོང་ཞིག་ཕུལ་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་པ་བསྟན་འཛིན་ལེགས་བཤད་ལགས་ཆེད་ཕེབས་ཀྱིས་དབུ་མའི་ལམ་གྱི་བྱུང་རིམ་དང་ངོ་བོ། འཕེལ་རིམ། དེ་བཞིན་བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ལངས་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག། གཞི་རྩའི་ཉིན་གྲངས་གསུམ་རིང་གི་ཟབ་སྦྱོང་འདིའི་རིང་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་དཔལ་མོ་ལགས་དང་། དབུ་མའི་ལམ་ཚན་པའི་འབྲེལ་ཡོད་ལས་བྱེད་རིན་ཆེན་ལགས་རྣམ་གཉིས་ནས་དབུ་མའི་ལམ་གྱི་སྐོར་དང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་ཀྱི་བསམ་འཆར་ཡིག་ཆ། བོད་ཀྱི་ཁྲིམས་དོན་གནས་བབ་སྐོར་ལ་ཟབ་ཁྲིད་གནང་ཡོད་པ་དང་། ཟབ་སྦྱོང་འདིའི་ཐོག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་མ་29མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།